ད་དེ་རིང་འདི་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་དང་ཆབས་ཅིག་ཏུ་གལ་ཆེན་པོ་གཅིག་གི་གནས་ཚུལ་གཅིག་གི་དེ་རིང་གསལ་བསྒྲགས་ཞུ་ཡ་ཟེར་ན་རེད། གསལ་བཤད་ཞུ་ཡ་ཟེར་ན་རེད། དེ་འདྲ་གཅིག་གི་དུས་ཚོད་ཐུང་ཐུང་གཅིག་གི་ནང་ལོགས་ལ་ཡ། སྤྱིར་བཏང་མང་གཙོ་གི་སྤྱི་ཚོགས་ཅིག་ཡིན་ཙང་གནས་ཚུལ་སྤེལ་ཡ་དང་བཀའ་མོལ་གནང་ཡ་དེ་ཚོ་རང་དབང་ཅིག་རེད། ཡིན་ན་ཡང་སྤྱི་ཚོགས་ལ་བསམ་བློ་བཏང་དགོས་ཡ་གི་གནད་དོན་གཅིག་དང་། ཕུགས་རྒྱང་རིང་པོ་གི་དགོངས་པ་བཞེས་དགོས་ཡ་གི་གནས་ཚུལ་དེ་འདྲའི་ཏན་ཏན་ཡོད་པ་ཅིག་རེད། དེ་དང་ཆབས་ཅིག་ཏུ་ད་དེ་རིང་འདི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་གཅིག་གིས་བོད་གཞུང་གི་དྲ་རྒྱའི་ཐོག་ལ་སྤེལ་བཞག་པའི་གི་པར་དེ་འདྲའི་ཚུར་ཕྱོགས་སྒྲིག་བྱས་བྱས་ཁོ་རང་གི་སྒེར་པའི་ངོ་དེབ་སྒང་ལ་ཡང་སྤེལ་ནས། ད་དེ་བོད་གཞུང་ལ་ཡང་གནོད་པ་ཅིག་རེད་བཞག་འོ་དེ་འདྲའི་བྱས་ནས་གསུངས་བྱས་ནས་སྤེལ་ཡོད་རེད། ད་དེ་དང་འབྲེལ་བའི་གི་བཀའ་མོལ་ཅིག་ད་ལྟ་འདི་ཞུ་ཡག་གི་གྲ་སྒྲིག་བྱེད་ཀྱི་ཡོད། སྤྱིར་བཏང་གསར་འགྱུར་བརྒྱུད་ལམ་ཁག་ལ་ཡ་པར་དེ་ཚོ་ཕན་ཚུན་སྒྲིག་ཡ་དེ་འདྲའི་འགྲོ་སྟངས་ཡོད་བསྡད་པའི་གནས་ཚུལ་ཅིག་རེད། ལྷག་པར་དུ་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཁོ་རང་ཚོའི་དྲ་རྒྱའི་ནང་ལོགས་ལ་ཡིན་ན་ཡང་པར་མང་པོ་དེ་འདྲའི་ཡོད་བསྡད་པ་ཅིག་རེད། དེ་ཚོ་ཚང་མ་ལ་ང་ཚོ་དེ་གསལ་བཤད་ཞུ་ཐུབ་ཡག་གི་ཡོད་མ་རེད། ཡིན་ན་ཡང་ད་ལྟ་ངས་འདི་ལ་དཔེ་མཚོན་ཙམ་ཁ་ཤས་ཅིག་ངོ་སྤྲོད་ཞུས་བྱས་ཨ་ནི་གསལ་པོ་ཆགས་ཡག་གི་འབད་བརྩོན་བྱེད་ཀྱི་ཡིན་ཟེར་གྱི་འདུག་ཞུ་གི་ཡོད། དེ་འདྲ་ཡིན་ཙང་རྣམ་པ་ཚོས་འདི་དྲ་རྒྱ་ནང་ལ་གཟིགས་གནང་བ་ཡིན་ན། ཁོ་རང་གི་ངོ་དེབ་སྒང་ལ་སྤེལ་བཞག་གི་ངོ་དེབ་དེ་འདུག་སེ་ཆགས་བསྡད་ཡོད་རེད་ཟེར་གྱི་འདུག་དེ་གཅིག་ཞུ་གི་ཡོད། ཨ་ནི་གཉིས་པ་དེ་ལ་ཡ། ད་ད་ལན་འདི་པར་དེ་འགྲིག་གི་མི་འདུག་ཟེར་ཡག་གི་པར་དེ། ཆབ་སྲིད་བཙོན་ཟུར་དཔལ་ལྡན་རྒྱ་མཚོ་ལགས་དགོངས་པ་རྫོགས་པ་དེ་ལ་ཡ་དཔལ་ལྡན་སྲིད་སྐྱོང་གིས་མྱ་ངན་རྗེས་དྲན་ཅིག་གནང་བྱས་ནས་དེ་འདྲའི་གི་པར་ཅིག་ཡོད་པ་དེ་འགྲིག་གི་མི་འདུག་ཅིག་གསུང་གི་ཡོད་རེད། འདི་ནང་བཞིན་གྱི་དཔལ་ལྡན་སྲིད་སྐྱོང་གིས་ཨ་མི་རི་ཀའི་སྲིད་འཛིན་ཟུར་པ་དགོངས་པ་རྫོགས་ཡ་དེ་མྱ་ངན་ཞུས་པ་དེ་ལ་ཡ་པར་དེ་ཡང་འགྲིག་གི་མི་འདུག་ཟེར་གྱི་དེ་འདྲ་གསུང་གི་འདུག་ད་དེ་ཚོ་བྲིས་ཏེ་ཁུངས་ཡོད་པ་གཞི་ཡོད་པ་ཞིག་ཡིན་པ་ཡིན་ན་འགྲིག་གི་རེད་བ། ལྷག་བསམ་རྣམ་དག་གི་ཐོག་ནས་གསུང་གི་ཡོད་པ་ཅིག་ལ་ཡ་ངོས་འཛིན་མ་ཞུས་པ་ཡིན་ན་མ་འགྲིག་པ་གང་ཡོད་མ་རེད་བསམ་གི་ཡོད། ཡིན་ན་ཡང་དེ་ཚོ་གི་གྲས་དེ་ད་གིན་གོང་དུ་ཞུས་པ་ནང་བཞིན་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་ལ་ཡ་ད་རྣམ་པ་ཚོས་གཟིགས་གནང་པ་ཡིན་ན། ད་ཁོ་རང་ཚོ་གསར་འགྱུར་བརྒྱུད་ལམ་ཁག་ལ་བཀོད་བཞག་གི་པར་དེ་ཚོ་འདི་འདྲ་རེད། ཨ་མེ་རི་ཁའི་སྲིད་འཛིན་དང་རྒྱ་ནག་གི་སྲིད་འཛིན་གཉིས་མཉམ་དུ་པར་བསྒྲིགས་ཡོད་རེད། ད་འདི་བསྒྲིགས་ཡོད་པ་བྱས་ནས་ཨ་ནི་བོད་པའི་གི་དྲ་རྒྱའི་ནང་ལ་བསྒྲིགས་ན་འགྲིག་མི་འདུག་ཟེར་ན། གཞུང་གི་དྲ་རྒྱའི་ནང་ལ་བསྒྲིགས་ན་འགྲིག་མི་འདུག་ཟེར་ན་དེ་དྲང་པོ་མ་རེད་བ། དེ་གཅིག་རེད། ཨ་ནི་གཉིས་པ་དེ་ལ་ཡ་ད་དུང་ཁོ་རང་ཚོ་དྲ་རྒྱའི་ནང་ལོགས་ལ་ཡ་འདི་འདྲའི་གི་པར་ཕྱོགས་སྒྲིག་བྱས་ཡོད་རེད། དེ་དང་དེ་མཚུངས་པའི་འདི་འདྲའི་གི་པར་དེ་འདྲའི་གསར་པ་བཟོས་ཡོད་རེད། དེ་ནས་དེ་ཚོ་གྲས་དེ་སྤྱིར་བཏང་ཁོ་རང་ཚོ་ལས་ཁུངས་ནང་ལ་བཟོས་པ་རེད། བོད་གཞུང་གི་དྲ་རྒྱའི་ནང་ལ་བཏོན་པ་རེད། དེ་ཚོ་ཁྲིམས་འགལ་དེ་འདྲའི་ག་གེ་མ་རེད། ཡིན་ན་ཡང་ཁོ་རང་གི་སྐྱོན་ཆེན་པོ་ཅིག་ཡོད་མདོག་མདོག་བྱས་ནས་དེ་འདྲ་གསུངས་བསྡད་པ་ཡིན་ན། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར་གྱི་འདི་ཞུ་གི་ཡོད། དེའི་གི་གཞི་འདྲ་བོ་ཅིག་ག་རེ་རེད་ཟེར་ན། དཔེར་ན་ཨ་མེ་རི་ཁའི་གི་གསར་འགྱུར་བརྒྱུད་ལམ་སྐད་གྲགས་ཆེ་ཤོས་དེ་CNN། དེའི་ནང་ལོགས་ལ་ཡིན་ན་ཡང་རྣམ་པ་ཚོས་གཟིགས་གནང་པ་ཡིན་ན་འདི་འདྲའི་གི་པར་དེ་འདྲའི་མཐོང་ཡ་ཡོད་རེད། པར་མང་པོ་དེ་འདྲ་ཡོད་རེད། དེ་ཡིན་ཙང་དེ་རིང་འདི་ལ་ཡ་གསལ་པོ་ཞུ་ཡ་གཅིག་ག་དེ་འདྲའི་གི་ཐོག་ནས་རྒྱ་ཆེ་མང་ཚོགས་མགོ་སྐོར་མ་ཐེབས་ཡ་གཅིག་དང་། ཁོ་རང་ཚོ་གི་ཀུན་སློང་འདི་གཞུང་ལ་ཡིད་ཆེས་བརླག་ཡག་གི་ཆེད་དུ་ཀུན་སློང་ངན་པ་བཅངས་ནས་གསུང་གི་ཡོད་རེད་བསམ་གི་མི་འདུག་ཡིན་ན་ཡང་རྒྱ་ཆེ་མང་ཚོགས་ལ་གོ་བ་ལོག་པ་ཐེབས་པ་ཡིན་ན་དེ་ཡག་པོ་མི་འདུག་ཟེར་ནས་ཞུ་གི་ཡོད། དེ་དང་ཆབས་ཅིག་ཏུ་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ཁོ་རང་ཚོ་ཡིན་ན་ཡང་གསར་འགོད་པའི་ཁྲིམས་དང་སྒྲིག་གཞི་ཡོད་རེད། དེ་ཚོ་ནང་ལོགས་ལ་ཡིན་ན་ཡང་གསར་འགོད་པ་སྒེར་གྱི་ལྟ་ཕྱོགས་དེ་འདྲ་སྤེལ་ཆོག་གི་མ་རེད་ཟེར་ཡ་ཅིག་ཡོད་རེད། དེ་དང་ཕྱོགས་མཚུངས་པའི་གི་རླུང་འཕྲིན་ཁང་གི་ལས་འགན་ལ་ཡ་གནོད་སྐྱོན་ཡོང་བའི་གི་ཕྱི་ཕྱོགས་ཀྱི་ལས་ཀ་བྱས་ན་འགྲིག་གི་མ་རེད། ད་དེ་འདྲ་ཡིན་དུས་དེ་འདྲའི་གི་གནས་ཚུལ་ཡང་དག་པ་མ་ཡིན་པ། སྤྱི་ཚོགས་ནང་ལོགས་ལ་ཡ་དཀྲོག་རྐྱེན་ཐེབས་ཡག་གི་ལས་ཀ་དེ་འདྲ་བྱས་པ་ཡིན་ན་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་མཚན་མཐོང་ལ་གནོད་ཀྱི་རེད་བ། འོ་དེ་འདྲ་ཡིན་དུས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལ་ཡང་གནོད་པ། དབུས་བོད་མིའི་སྒྲིག་འཛུགས་དང་མི་མང་གི་བར་དུ་ལ་ཡིན་ན་ཡང་བསམ་ཚུལ་དང་དོགས་པ་དེ་འདྲའི་སླེབས་ཡོང་དུས་སྤྱི་ཡོངས་ཀྱི་བོད་པ་ལ་དཀའ་ངལ་ཅིག་འཕྲད་ཀྱི་རེད། དེ་འདྲ་ཡིན་ཙང་ད་ལན་ངས་འདི་ལ་རྒྱ་ཆེ་མང་ཚོགས་གསལ་པོ་ཆགས་ཡ་རང་གི་ཀུན་སློང་འཁྱེར་ནས་ གསལ་བཤད་ཅིག་ཞུས་པ་ཡིན། དེ་འདྲ་ཡིན་དུས་རྣམ་པ་ཚོས་ཚང་མས་ཀྱིས་ངེས་པར་དུ་མཁྱེན་པ་ཅིག་གནང་རོགས་གནང་ཟེར་ཅིག་ཞུ་གི་ཡོད། བཀྲ་ཤིས་བདེ་ལེགས།